མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་བྱང་ཆུབ་ཐུགས་ཀྱི་བཀའ་བབས་འཆད་ཁ་བའི་རྣམ་ཐར་འདི་སྒྲོག་འདོན་མཛད་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་42པ། བྱང་ཆུབ་ཐུགས་ཀྱི་བཀའ་བབས་འཆད་ཁ་བ་ཞེས་བསྔགས་པ། སེམས་དཔའ་ཆེན་པོ་འཆད་ཁ་བ་ནི། ལྕགས་མོ་སྦྲུལ་ལ་ལོར་ཡབ་དཔའ་སྐྱབས་དང་ཡུམ་བསོད་ནམས་སྐྱིད་གཉིས་ཀྱི་སྲས་སུ་འཁྲུངས། ཞབས་ལ་འཁོར་ལོའི་མཚན་དང་ལྡན་པ་སོགས་སྐྱེས་བུ་དམ་པའི་རྟགས་དང་ལྡན་པ་ཞིག་བྱུང་། གཞོན་ནུ་ནས་ཆོས་ཀྱི་བག་ཆགས་སད་དེ། ལོར་བླ་མ་རས་ཆུང་བ་དང་མཇལ་བས་ཁོང་གི་སར་ཟླ་བ་གཉིས་ཙམ་བཞུགས། གདམས་པ་མང་དུ་གསན་ནས་ཚུར་འབྱོན་ཁར་བླ་མའི་ཞལ་ནས། འདིར་བཞུགས། ཁྱོད་ལ་ཆོས་ཀྱི་ཕན་པ་གཅིག་ཡོང་བར་སྣང་གསུངས་པས། དེར་འབྱོན་པའི་རྩིས་སུ་བྱས་ནས་ཚུར་ཕེབས། ཡུལ་ནས་རྟ་སྔོན་པོ་ཞིག་ལ་ཁ་བཀལ་ནས་བྱོན་ཙ་ན། ལོར་བྱང་ཟུར་ན་ཉེ་བ་ཆེན་པོ་ཆེ་བར་མཛད་ཅིང་བཞུགས་པས་དད་དེ། རྒྱལ་བའི་བསྟན་པ་ལ་རབ་ཏུ་འབྱུང་བར་མཛད་བཞེད་ནས། གནས་དེར་དགུང་ལོ་21གི་ཐོག་བཤེས་གཉེན་རྩི་བོར་བ་ལ་མཁན་པོ་བྱས། ཕྱག་རིན་ཆེན་འཆང་ལ་སློབ་དཔོན་བྱས་ནས་རབ་ཏུ་བྱུང་། མཚན་ཡེ་ཤེས་རྡོ་རྗེ་བཏགས། དེར་རྡོ་རྗེ་ཙམ་པོ་རིའི་ཆོས་འཁོར་གྱི་རིམ་གྲོ་ལ་བླ་མ་རས་ཆུང་བ་སྤྱན་དྲངས་པའི་ཕྱག་ཕྱིར་ཐུག། བླ་མས་སྦྱིན་སྲེག་ལན་20ལྷག་ཙམ་མཛད་ནས། ད་རེས་ཀྱི་འདི་ལ་རྟ་གཅིག་གི་ཚིག་པ་བོར་བ་ཞིག་ཀྱང་མི་འོང་བར་ང་རང་གིས་ཁས་ལེན་གསུངས་ནས། ཆོས་འཁོར་ལ་ནི་མ་བཞུགས་པར་བཞེད། ཆོས་འཁོར་དེ་ལ་གླང་ཉུལ་ལ་སོགས་པའི་ཉལ་ལོ་རོ་ཕྱིར་ཙམ་གྱིས་དགེ་བཤེས་དཔག་ཏུ་མེད་པ་ཚོགས། ལོ་ཙཱ་བ་ཡང་གསུམ་བཞི་བྱོན། ཆོས་འཁོར་དེ་ལ་རྔོག་ལོ་ལ་སོགས་པའི་སྡེ་སྣོད་འཛིན་པ་མང་བོ། དབུ་མ་དང་སེམས་ཙམ་སོགས་ཀྱི་གླེང་སློང་མང་བོ་མཛད་ཀྱིས་སྣང་བས། དེ་ཆོས་ཇི་སྐད་བྱ་བ་ཡིན་དྲིས་པས། གྲུབ་མཐའ་བྱ་བ་ཡིན་ཟེར། དེས་ཐུགས་འཕྲོག་ནས་ཉལ་དུ་ཡང་གྲུབ་མཐའ་རྩད་བྱེད་གནས་དེར་འདུལ་བ་འཛིན་པ་ཚ་རོང་བ་དང་། ཞང་ཤེས་རབ་དྲང་དྭགས་པོ་གཙང་འདུལ་བ་རྣམས་ལ་མཁན་སློབ་བྱས་ནས་དགུང་ལོ་23ལ་བསྙེན་རྫོགས་མཛད། དེ་ནས་ཤ་མི་ལ་འདུལ་བ་གསན་ཅིང་བཞུགས་ཙ་ན། ཡར་ཀླུངས་སུ་ཆོས་འཁོར་ཆེན་པོ་ཞིག་བྱུང་བའི་དུས། དགེ་བཤེས་ཉག་དང་། ཤ་མི་དང་། མར་འགེ་ལ་སོགས་པ་དགེ་བཤེས་བཙན་ལ། མདོ་སྡེའི་རྒྱན་བརྩམས་པ་གཟིགས་པས། དར་བཙན་ལ་དད་པར་བྱུང་སྟེ། དགེ་བཤེས་བཙན་ལ་མདོ་སྡེའི་རྒྱན་ཚར་དྲུག་གསན། ཞལ་ཕྱེ་བ་དང་བཅས་པའི་རྩ་འགྲེལ་ཚར་112གསན། དགེ་བཤེས་འཆད་ཁ་བ་འདི་སྔགས་པ་ཞིག་གི་རིགས་སུ་འཁྲུངས་ཏེ། ཡབ་ཀྱི་ཕ་ཆོས་སྔགས་རྙིང་མའི་གླེགས་བམ་མང་བོ་ལའང་གཟིགས། རས་ཆུང་བ་ལས་རྗེ་བཙུན་མི་ལའི་གདམས་ངག་རྣམས་ཞུས་ཏེ། སྔགས་གསར་མའི་རྒྱུད་དང་རྒྱུད་འགྲེལ་གྱི་གླེགས་བམ་མང་བོ་ལའང་གཟིགས། དགེ་བཤེས་བཙན་དང་། ཞལ་ཡས་པ་ལ་སོགས་པ་བླ་མ་གཞན་ཡང་མང་བོ་ལ་གཏུགས་ཏེ། སྡེ་སྣོད་གསུམ་དང་གཞུང་ལུགས་མང་བོ་ལ་ཡང་སྦྱངས། ཁྱད་པར་གྲུབ་མཐའ་བཞི་ལ་མཁས་པར་སྦྱངས་ཏེ། མདོ་སྔགས་ཀྱི་པོ་ཏི་100ཙམ་ཞིག་ཐུགས་ལ་བཞུགས་ཅིང་། ཐུགས་ཀྱི་གཏིང་ན་ངེས་པར་འཚང་རྒྱ་བ་ལ་ཆོས་གཞན་ཞིག་ཡོད་ཡོང་དགོངས་ཏེ། ཐུགས་ཀྱི་གཏིང་མི་བདེ་ཞིང་བློ་ཐག་མ་ཆོད་པ་ཞིག་ནར་མར་བྱུང་། དེ་ནས་དགེ་བཤེས་སྙིང་ལྕགས་བྱང་བ་ལ་བློ་སྦྱོང་ཚིག་བརྒྱད་མ་གསན། དེ་ནས་ལུགས་སྨད་པ་ཅན་དུ་བྱོན་ནས། ཉི་ཟུར་བའི་ལུགས་ཀྱི་ལམ་རིམ་གྱི་ཁྲིད་གསན་ལུགས་སྨད་པས། དང་པོ་ཕུ་ཆུང་བའི་ལུགས་ཀྱི་རྟེན་འབྲེལ་ཡང་ཕ་བོང་ཁ་བ་ལས་གསན་པས། དགེ་བཤེས་ལུགས་སྨད་པ་ལ་རྟེན་འབྲེལ་གྱི་ཁྲིད་དེ་ཡང་གསན། ཉན་ས་དང་བྱང་ཆུབ་སེམས་དཔའི་ས་ལ་སོགས་པ་གསན་ཏེ་ལོ་བཞི་བསྟེན། དགེ་བཤེས་དོལ་བ་ལོ་ལྔ་བསྟེན་ནས་བེའུ་སྔོན་པོ་ལ་སོགས་པ་གསན། བྲེ་སོ་ཐང་བ་ལ་རྡོ་རྗེ་རྣམ་འཇོམས་གསན། ཁོང་ལ་བདག་དབུ་རུ་བྱང་དུ་བཀག་སྡོམ་ཞིག་ཉན་དུ་འགྲོ་བས་བརྟག་པ་ཅིག་མཛད་དགོས་ཞུས་པས། ཁྱོད་ཡང་དག་པའི་དགེ་བའི་བཤེས་གཉེན་ཞིག་དང་མ་མཇལ་བར། དམྱལ་བའི་མེ་ནང་དུ་སྲེག་ཀྱང་། བར་ཆད་མི་འབྱུང་བར་ངས་ཤེས་ཀྱིས་གསུངས། དེ་ནས་གླང་རི་ཐང་བ་ལ་དད་ནས་མཇལ་དུ་བྱོན་ཏེ་ལྷ་སར་ཕེབས་དུས། གླང་རི་ཐང་བ་འདིས་ཟེར་བ་གསན། ད་འོ་ན་ཁོང་གི་ཤུལ་ན་རྟོགས་པ་གང་མཐོ་དྲིས་པས། ཉན་མཐོ་ཟེར་ནས་འཁོར་གཉིས་ལྟར་བཏང་། ཁོང་རང་གིས་ ལྷ་སར་གསོལ་བ་འདེབས་ཀྱིན་བཞུགས། དེར་འཁོར་གཉིས་ལོག་བྱུང་ནས། གཉན་དང་བ་དབའ་མདོ་སྡེ་གསུམ་གདན་ས་ལ་མ་མཐུན་པར་འདུག་ཟེར་བ་བསམ་པས། གདན་ས་ལ་མ་མཐུན་ན་བློ་སྦྱོང་གི་རེ་བ་མེད་སྙམ་དུ། གླང་ཐང་དུ་འབྱོན་རྩིས་བྱོས། འོན་ཀྱང་དགེ་བཤེས་དེ་གསུམ་གདན་ས་ལ་མ་མཐུན་པ་དེ་ཆེ་འདོད་ཀྱིས་མ་མཐུན་པ་མིན། དགེ་བཤེས་གླང་ཐང་བའི་རྣམ་ཐར་ལྟར་གསུམ་ཀས་དམའ་ས་བཟུང་སྟེ། གཅིག་ལ་གདན་ས་བསྐོས་ན་ང་བས་ཉིད་ཅག་ཡོན་ཏན་ཆེ་བས་ང་མི་འོས། ཉིད་ཅག་གིས་མཛད་དགོས་ཞེས་ཟེར། གཞན་གཉིས་ཀྱང་དེ་ལྟར་ཟེར་ནས་མ་མཐུན་པ་ཡིན་ཞེས་བཀའ་གདམས་གོང་མའི་གསུང་སྒྲོས་ལས་འབྱུང་ངོ་། དེ་ནས་དགེ་བཤེས་འཆད་ཁ་བ་རང་ལོ་30་བ་ལྕགས་ཁྱི་ལ་ཤར་བ་ཆེན་པོའི་ཞོའི་ཁང་བ་ན་བཞུགས་པའི་སྤྱན་སྔར་མཇལ། དབྱར་དེ་ཉན་ཐོས་ཀྱི་ས་གསུང་ཞིང་འདུག་པ་སྙམ་པས་བྱིང་སེ་ཉོག་སེ་བ་གཅིག་ལས་བློ་འཁེལ་བ་མ་བྱུང་། དེར་བློ་སྦྱོང་གི་ཚིག་གསལ་བོར་མ་བྱུང་བ་ལ། ཉིན་གཅིག་གྲྭ་བ་རྣམས་སྟོན་མོ་ལ་སོང་ནས། དགེ་བའི་བཤེས་གཉེན་ཤ་ར་བ་འབུམ་པ་ལ་བསྐོར་བ་མཛད་པའི་དྲུང་དུ་ཕྱིན་ནས། ཁོང་རང་གི་བྱམས་བརྩེ་བཏང་སྟེ། དགེ་བའི་བཤེས་གཉེན་པ་འདིར་བཞུགས་པར་ཞུ་དང་ཞུས་པས། དེར་བསྡད་ནས་ཅི་བྱེད་གསུངས། གྲོས་ཤིག་ཞུ་བ་ལགས་ཞུས་པས། ངས་གྲོས་ཐག་ཐམས་ཅད་ཆོས་ཁྲིའི་ཁ་ནས་བཅད་པ་ཡིན། དེར་མ་ཆོད་པ་ཅི་ཡོད་གསུངས། བདག་གིས་མཐོང་བའི་དཔེ་གཅིག་ན། ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་བབ་ཁ་རང་གིས་ལོངས། ཟེར་བ་གཅིག་གདའ་བ་འདི་ཟབ་མི་ཟབ་ཇི་ལྟར་ལགས། གནས་ཁང་མ་རྙེད་པ་དང་། གྲོགས་ཀྱི་བློ་རྩ་གཡེང་བ་སོགས་བྱུང་དུས། སེམས་ལ་ཕན་པར་བྱུང་བ་ལགས་ཞུས་པས། དགེ་བའི་བཤེས་གཉེན་ཤ་ར་བའི་ཞལ་ནས། ཇོ་བོའི་སྟོན་པ། ཁྱོད་ཀྱི་སེམས་ལ་ཕན་མི་ཕན་གྱི་ཁ་ན་ཅི་ཡོད། ཡང་དག་པའི་སངས་རྒྱས་མི་སྒྲུབ་ན་ཕར་ཞོག། སྒྲུབ་ན་ཆོས་དེ་ལ་མ་བརྟེན་པར་འགྲུབ་མི་སྲིད་གསུངས། འོ་ན་བདག་ཅག་ལུང་ཆེ་བ་ལགས་པས། དེ་ལ་ལུང་ཞིག་དྲང་བར་ཞུ་ཞུས་པས། མགོན་པོ་ཀླུ་སྒྲུབ་ལ་ཚད་མར་མི་འཛིན་པ་སུ་ཡོད། དེའི་རིན་པོ་ཆེའི་ཕྲེང་བར། བདག་ལ་དེ་དག་སྡུག་སྨིན་ཀྱང་། བདག་གིས་མ་ལུས་དེར་སྨིན་ཤོག། ཅེས་བྱ་བ་གསུངས་པ་ལགས་གསུངས། འོ་ན་བདག་ལ་དེའི་གདམས་པ་ཅིག་ཞུ་འཚལ་ཞུས་པས། ཇོ་བོས་རང་རྐྱེན་ཐུབ་པར་གྱིས་ཤིག། ངའི་གདམས་ངག་རྣམས་རིམ་གྱིས་བྱའོ་གསུངས་ནས། བློ་སྦྱོང་གི་ཁྲིད་ལོ་12་ཉམས་ཁྲིད་དུ་བསྐྱངས་པས། བྱང་ཆུབ་ཀྱི་སེམས་ཀྱི་ཐུགས་རྒྱུད་གང་ནས་བདག་གཅེས་འཛིན་གྱི་འཁྲི་བ་རྩད་ནས་ཆོད་པ་བྱུང་སྟེ། ཞལ་ནས། སྔོན་བྱུང་ལས་ཀྱི་འཕྲོ་སད་པས། རང་གི་སྨྲས་པ་མང་བའི་རྗེས། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་འགྱོད་དོ་ཞེས་བློ་སྦྱོང་ལ་གདེང་ཐོབ་པའི་གསུང་བྱོན་ནོ། དགེ་བཤེས་ཤ་ར་བ་དེ་ཚོགས་པ་སྟོང་ཕྲག་མང་བོ་ལ་ལམ་རིམ་གྱི་ཁྲིད་དང་བྱམས་ཆོས་སྡེ་ལྔ། ཚར་སྡེ་རྣམས་རྒྱུན་དུ་རྒྱ་ཆེར་གསུང་བར་མཛད་ཅིང་། བདག་གཞན་མཉམ་བརྗེའི་མན་ངག་མཐར་ཐུག་པ་རྣམས་དགེ་བཤེས་འཆད་ཁ་བ་སོགས་རེ་གཉིས་ལ་ལྐོག་ཏུ་གནང་བ་ལས་ཚོགས་སུ་མི་གསུང་། ལན་གཅིག་རྒྱུད་ལ་གསུང་བ་ན། བདག་གི་དགེ་བ་དང་བདེ་བ་ཇོ་བོའི་སེམས་ཅན་ལ་གཏོང་། སེམས་ཅན་གྱི་སྡིག་པ་དང་སྡུག་བསྔལ་ཐམས་ཅད་རང་གིས་བླང་དགོས་པ་ཡིན་ཏེ། ཐུགས་ཀྱིས་ལྕོགས་ན་དེ་བཞིན་དུ་མཛོད་ཅིག་གསུངས་པས། ང་ལ་ཐུགས་ཡོད་པས་གོ། གཞན་གོ་བ་ཙམ་ཡང་མི་འདུག་གསུངས། ཡང་དགེ་བཤེས་འཆད་ཁ་བའི་ཞལ་ནས། ཤ་ར་བ་ལ། འདི་རྩད་མ་ཆོད་ཀྱི་རིང་ལ། ཇི་ཙམ་པའི་ཆོས་དང་གདམས་ངག་ཐོས་ཀྱང་། སངས་རྒྱས་སྒྲུབ་པ་ལ་ད་དུང་འདི་ཙིག་མིན་པ་ཅིག་ག་ཤེད་ན་ཡོད། དེ་འོང་སེམས་པ་མིན་པ་ཁོ་ཐག་ཆོད་པ་མ་བྱུང་བ་ལ། དགེ་བཤེས་ཤ་ར་བ་ལས་འདི་རྩད་ཆོད་པ་དང་། ད་བྱུང་འདི་ལས་ལྷག་པ་གང་ན་ཡང་མེད་སྙམ་ནས་ཐག་ཆོད། འགྲམ་ཆུ་མི་ལྡང་ཉན་སྙིང་མི་འདོད། ལྷོད་སོང་བ་ཅིག་བྱུང་སོང་། དགེ་བཤེས་འཆད་ཁ་བ་འདིས་དང་པོར་དགེ་བའི་བཤེས་གཉེན་ཤ་ར་བ་དང་། ཞོའི་ཁང་བར་མཇལ་བ་ནས་གནས་དེར་ལོ་གཉིས། གཅུང་ལུང་དགེ་གོང་དུ་ལོ་དྲུག། ཤ་ར་བའི་གདན་ས་ཉིད་དུ་ལོ་བརྒྱད་དེ། ཤ་ར་བ་ལོ་12་འབྲལ་མེད་བསྟེན་ཏེ། ཇོ་བོ་ཡབ་སྲས་ཀྱི་ལྐོག་ཆོས་བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་ཀྱི་མན་ངག་རྣམས་བུམ་པ་གང་བྱོར་ཐོབ་སྟེ། ཐེག་ཆེན་བསྟན་པའི་བདག་པོར་གྱུར་ཏོ། དེ་ཡང་དགེ་བཤེས་འཆད་ཁ་བ་ཆེན་པོ་འདིས་དང་པོར་ཉིད་ཀྱི་ཆོས་འཁོར་ནས་བཟུང་སྟེ་གྲུབ་མཐའ་ཁོ་ན་རྩད་བཅད། གཉེན་ལ་མངོན་པ་ཉན་པས་ཀྱང་གྲུབ་མཐའ་མང་བོ་བྱུང་། སྤྱིར་དགེ་བཤེས་ཆེན་པོ་ཤ་ར་བ་ལས་གྲུབ་མཐའ་ཐམས་ཅད་བྱུང་བ་ཡིན། ཤ་ར་བ་ཆེན་པོ་གྲུབ་མཐའ་ལོགས་སུ་སོང་བ་མེད་ཀྱང་། ཤེས་རབ་ལེའུ་ལས་གྲུབ་མཐའ་གསུང་བའི་ས་བོན་དེ་ཙམ་ལ་བརྟེན་ནས་རྩད་བཅད་པ་ཡིན། གྲུབ་མཐའ་ཕྱོགས་མཐའ་དག་རྒྱས་ཡོད་པ་ཤ་ར་བ་ཆེན་པོ་ལས་མི་སྣང་། ཚོགས་སུ་གྲུབ་མཐའི་ཟུར་ཙམ་ལས་མང་བོར་སྣང་གསུངས། ཤ་ར་བ་གཤེགས་ནས་ འཆད་ཁ་བས་འཁོར་རྣམས་ལ་གྲུབ་མཐའ་བཞིའི་ཆོས་འདི་སྟོང་ཐུན་དུ་གསུངས། དེ་ནས་རྗེ་སྒོམ་ཆོས་གྲགས་བཅས་ནས་རྫིང་བ་གང་ཕུལ་ནས་ཡི་གེར་བསྡེབ་པར་བྱས་ནས། མཁར་བྱ་བ་དེར་ཡི་གེར་བསྡེབས། དང་པོར་ཡི་གེ་འདི་སུའི་ལག་ཏུ་སོང་བ་ང་དང་ཁྱད་མེད་པ་ཡོང་། རང་གི་རྒྱུན་ལ་སེམས་པ་མིན་པ་བྱེད་དགོས་སྙམ་པ་མེད་པ་ལ། ཁ་གསལ་གསལ་དུ་བཤད་ཀྱང་མི་གོ་བ་ཅིག་བྱུང་། དབུ་མ་པའི་ཚིག་བདུན་པོ་དེ་ལ་དཔྱད་པ་ཞིག་དགོས་སྙམ་པ་ཞིག་ཡོད་ཅེས་གསུངས། ཤ་ར་བ་གཤེགས་དང་ལོ་34ར་བཞུགས། དེ་བས་མཐའ་རྣམས་སུ་ཐུགས་དམ་གྱི་གཙོ་བོ་བྱང་ཆུབ་ཀྱི་སེམས་ཉིད་ལ་མཛད་ཅིང་། ཞབས་དྲུང་དུ་ཉེ་བར་ལྷགས་པ་རྣམས་ལ་ཡང་ཤ་ར་བའི་མཛད་པ་བཞིན་སྡེ་སྣོད་ཀྱི་བཤད་པ་དང་གྲུབ་མཐའི་དཀའ་གནད་དང་ལམ་རིམ་གྱི་ཁྲིད་འདེབས་པར་མཛད་ཅིང་། རེ་རེ་གཉིས་གཉིས་ལ་བློ་སྦྱོང་གི་གདམས་པ་ལྐོག་ཆོས་སུ་མཛད་པས་ཕན་ཐོགས་པའང་འགའ་རེ་བྱུང་བས། ཞེས་འབྲས་བུ་སྒོམ་ཆེན་གདངས་སུ་བཞུགས་ཏེ། ཆོས་འདི་ཚོགས་ཆོས་སུ་བཤད་པའི་འོས་མིན། བཏུབ་པ་འགའ་ལ་ལྐོག་ཁྲིད་དུ་བྱེད་པ་ཡིན་ཏེ། སུ་ལ་ཕན་དང་སུ་ལ་མི་ཕན་མི་ཤེས་པར་འདུག། ཉེ་གནས་ཁྱོད་ལ་མར་དང་བུ་རམ་ཡོད་ན། ནངས་པར་སྒོམ་ཆེན་པ་རྣམས་ལ་མར་ཁུའི་ཞོ་འདྲེན་དང་བུ་སྟོན་གྱིས། ངས་ཆོས་འདི་ལ་མིང་གཅིག་འདོགས་པས་མིང་སྟོན་བྱེད་པ་ཡིན་གསུངས་ནས། དེའི་དུས་སུ་ཐེག་ཆེན་བློ་སྦྱོང་སྙན་བརྒྱུད་ཆེན་མོའི་དོན་ཐམས་ཅད་བསྡུས་ཏེ། སྔོན་འགྲོ་རྟེན་གྱི་ཆོས་བཞི་བསྟན་པ། དངོས་གཞི་བྱང་ཆུབ་ཀྱི་སེམས་གཉིས་སྦྱོང་བ། རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་བསྒྱུར་བ། ཚེ་གཅིག་གི་ཉམས་ལེན་དྲིལ་ནས་བསྟན་པ། བློ་སྦྱོང་བའི་ཚུལ། བློ་སྦྱོང་དམ་ཚིག། བློ་སྦྱོང་གི་བསླབ་བྱ་སྟེ་དོན་ཚན་བདུན་གྱིས་བསྡུས་ནས་ས་བཅད་མཛད་དེ་ཡི་གེར་བཏབ། བློ་སྦྱོང་དོན་བདུན་མ་ཞེས་མཚན་བཏགས། ཚོགས་ཆོས་བྱེད་པའི་སྲོལ་དེ་ནས་བྱུང་བ་ཡིན། དེའི་རྗེས་སུ་མལ་གྲོར་བྱོན་ནས་འཆད་ཁ་རྙིང་མའི་དགོན་པ་བཏབ། དེར་འགྲོ་དོན་ལོ་11བསྐྱངས། ཚོགས་པ་900ཙམ་འདུས། སའི་སྐྱེས་བུ་ལ་འཆད་ཁ་གསར་མ་འདེབས་པའི་ལུང་བསྟན་མཛད། བྱ་རྒན་གྱི་མི་ཚེ་མཐའ་རུ་སྐྱེལ་གསུངས་ནས་མཐའ་ཕར་བྱོན། མཐར་ཐུག་གསུམ་གྱི་གདམས་པ་ལ་སོགས་པ་མཛད། བློ་རྒོད་གར་སྐྱེས་སུ་སྐྱེ་མགོ་བསྒྱུར། རྟོག་དཔྱོད་ཀུན་ཇི་ལྟར་བྱེད་ཅེས་མཛད། བསོད་སྙོམས་བྱེད་ཅིང་རི་ཁྲོད་འགྲིམ། སྡེ་དགོན་ཀུན་ཇི་ལྟར་བྱེད་ཅེས་མཛོད། ལྷ་དང་བླ་མ་ལ་གསོལ་བ་འདེབས། ཡོན་བདག་ཀུན་ཇི་ལྟར་བྱེད་ཅེས་མཛོད། བྲག་ཕུག་ཏུ་མཚན་བར་བཅོལ་ནས་འདུག། འཁྲུག་ཆུང་ཀུན་ཇི་ལྟར་བྱེད་ཅེས་མཛོད། མ་རྒན་ལྷ་ཀླུ་ལ་ཁ་ཏོན་བསྔོ། ཆོས་བྱེད་ཀུན་ཇི་ལྟར་བྱེད་ཅེས་མཛོད། གཅིག་པུར་ཆུ་ཐིགས་ཀྱི་མི་ཚེ་སྐྱེལ། གྱེས་ཁ་ཀུན་ཇི་ལྟར་བྱེད་ཅེས་མཛོད། གཅིག་པུར་དགེ་ཆོས་སྤེལ་བར་བྱེད། བཀའ་འཁོར་ཀུན་ཇི་ལྟར་བྱེད་ཅེས་མཛོད། ཅེས་སོགས་དང་། གཏོར་རྒྱབ་གཉིས་ལ་ཅུང་བསྐུར་ནས། རི་དྭགས་རྨས་མའི་བརྟུལ་ཞུགས་སྤྱད། རང་གི་འདོད་པ་ཁྱད་བསད་ནས། བླ་མའི་བཀའ་སྩལ་གཞུང་བཞིན་བསྒྲུབས། ད་ནི་ཤི་ཡང་མི་འགྱོད་དོ་ཞེས་གསུངས། འདའ་ཁ་ཙ་ན་ཡང་འཇིག་རྟེན་ན་སྒྲ་གཅིག་ཐོས་པ་ལ་བློ་སྦྱོང་གི་སྒྲ་ལས་སྙན་པ་མེད་པས། ཁྱོད་ཀྱིས་ངའི་རྣ་བར་སྒྲོགས་ཤིག་ཅེས་པ་དང་། ད་རེས་ནི་འདོད་པ་གཙུག་ཁ་ནའང་མ་བྱུང་། སེམས་ཅན་གྱི་དོན་དག་དམྱལ་བར་འགྲོ་འདོད་པ་ཁོ་ན་ཡིན་པ་ལ། ད་ནི་བདེ་བ་ཅན་གྱི་སྣང་བ་གཅིག་ཁོ་ན་བྱུང་སོང་། གཅུང་པོས་སྐུ་ཁམས་བྱམས་པར་གདའ། ཐུགས་དམ་མཛོད་ཅིག་ཞེས་པའི་བློ་སྦྱོང་གི་ཚིག་ཁ་ཡར་གསུངས་ནས། ཁམས་གཞན་ཡང་དེ་ལྟ་བུ་ཞིག་མིན་པ་གནས་པ་ཚམ་ཚོམ་གྱིས་ས་ཆོད་པར་མ་མཐོང་སོང་། དེ་ནས་མཐའ་ཕར་ཟླ་བ་བརྒྱད་བཞུགས་ནས། རང་ལོ་75བ་ཤིང་མོ་ལུག་གི་སྨུག་པོ་ཟླ་བའི་ཚེས་5འི་སྲོད་ལ་གནས་དེ་ཉིད་དུ་མྱ་ངན་ལས་འདས། སྤུར་སྦྱངས་པས་ཐུགས་ལྗགས་སྤྱན་གསུམ་དང་མེ་ཏོག་གི་ཆར་བ་སོགས་པ་ངོ་མཚར་ཅན་མང་དུ་བྱུང་ངོ་། སེམས་དཔའ་ཆེན་པོ་འཆད་ཁ་བ་འདི་བཀའ་གདམས་གླེགས་བམ་ལས་ལུང་བསྟན་ཏེ། བཀའ་གདམས་གླེགས་བམ་གྱི་བཀའ་གདམས་བསྟན་འཛིན་རྣམས་ལུང་བསྟན་པའི་ཐད་ནས། ཁྱད་པར་དུ་ཐེག་པ་ཆེན་པོ་ལ་བློ་སྦྱོང་བ་བོད་ཀྱི་བྱང་ཆུབ་སེམས་དཔའི་ཡབ་གཅིག་གི་ཡུལ་མལ་གྲོའི་ནང་དུ་བྱོན་ཏེ། ཆད་པ་ཆེན་པོ་ཞིག་གི་སྟེང་དུ་བློ་སྦྱོང་བསྒོམ་ཞེས་སོགས་གསལ་བར་ལུང་བསྟན་ཏོ། འཆད་ཁ་བ་ཡེ་ཤེས་རྡོ་རྗེ་ཞེས་གྲགས་པའི་བདག་ཉིད་ཆེན་པོ་འདིས་ཕྱི་མའི་སྐྱེ་བོ་རྣམས་ཀྱི་དོན་དུ་ཇོ་བོ་ཡབ་སྲས་ཀྱི་དགོངས་པ་གསལ་བར་བྱེད་པའི་བསྟན་བཅོས་མང་དུ་མཛད་དོ། བདག་ཉིད་ཆེན་པོ་འདི་ལ་གསུང་ལས་སྐྱེས་པའི་སྲས་མང་དུ་བྱོན་ཞིང་། མན་ངག་ཐམས་ཅད་བུམ་པ་གང་བྱོར་ཡོད་པའི་བསྟན་འཛིན་ཆེན་པོ་ནི་སྲས་སྐྱེ་བོའོ། དེས་ན་བྱང་ཆུབ་ལམ་རིམ་ལ་བློ་སྦྱོང་འདོད་པའི་གདུལ་བྱ་རྣམས་ཀྱིས་སེམས་དཔའ་ཆེན་པོ་འཆད་ཁ་བ་ལ་གསོལ་བ་འདེབས་ཤིང་། བདག་ཉིད་ཆེན་པོ་འདིའི་མཛད་པ་རྣམ་ཐར་རྣམས་དྲན་པར་བྱས་ལ། ཐེག་པ་ཆེན་པོའི་ལམ་གྱི་འཇུག་སྒོ་དང་། གཞུང་ཤིང་དང་སྙིང་པོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་སྐྱེས་པ་སྐྱེད་པ་དང་། སྐྱེས་ཟིན་གོང་ནས་གོང་དུ་སྤེལ་བ་དང་། མཐར་འབྲས་བུ་གྲུབ་ནས་སེམས་ཅན་གྱི་དོན་བྱ་བའི་བར་གྱི་ལམ་གྱི་གནད་ལ་ངེས་པ་གཏིང་ཚུགས་པ་བསྐྱེད་ནས། ས་ལམ་འབྲས་བུ་དང་བཅས་པ་ཐམས་ཅད་བྱང་ཆུབ་ཀྱི་སེམས་རིན་པོ་ཆེའི་ཁོངས་སུ་འདུ་བར་ཤེས་པར་བྱས་ནས། བྱང་ཆུབ་ཀྱི་སེམས་རིན་པོ་ཆེ་བསྒོམ་པ་ལ་སྐྱེ་བའི་རྩལ་ཅི་ཡོད་ཀྱིས་འབད་པར་བྱའོ།